ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཟེར་རེད། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀའི་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་གྱི་ཐོག་ལ་ར་ཤི་ཡ་གིས་དྲག་རྒོལ་ཆེན་པོ་འགའ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་6པའི་གི་ཚེས་པ་22ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དགྲ་ལན་ཚུལ་དུ་ཟིན་ན་མི་འདུག་གང་ལྟར་དྲག་རྒོལ་ཆེན་པོ་འགའ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་མ་ད་དེ་མར་དབྱེ་བ་ཡིན་ན། ཨ་ནི་གཙོ་བོ་དྲག་རྒོལ་བྱེད་ས། དེ་ནས་དྲག་རྒོལ་ཆེན་པོ་ཕོག་ས། དེ་ནས་ས་ཆ་འདྲ་བརྩིས་པ་ཡིན་ན་ད། ས་ཁུལ་མི་འདྲ་བ་གསུམ་ཙམ་ལ་བརྩི་རྒྱུ་འདུག་བསམ་བསམ་ཅིག་དེ་འདྲ་ཅིག་རེད་བསྡད་འདུག་དེ་ཡིན་ཙང་མ་ད་དང་པོ་དེ་ག་ན་རེད་ཟེར་ཙང་མ། དང་པོ་དེ་ཨ་ནི་མཚོ་ནག་པོ་ཟེར་གྱི་ཡོད་རེད་བ། ད་དེ་ད་ལྟ་ཡུ་ཁུ་རེན་གྱི་ལྷོ་ཕྱོགས་ཀྱི་ལྷོ་མཐའ་ལ་ཡོད་པའི་གི་ས་ཆ། ར་ཤི་ཡ་གིས་བཙན་བཟུང་བྱས་བསྡད་པའི་གི་ཁི་རི་མི་ཡ་ཟེར་ཡ་འདིའི་འོག་ལ་ཡོད་པའི་གི་མཚོ། མཚོ་ནག་པོ་ཟེར་ནས་ད་དེ་རེད་ནོ་ལེ་མ་རེད། དེ་ཡིན་ཙང་མ་ད་མཚོ་ནག་པོ་འདི་གི་ཐོག་ནས་ཕར་འགྲོ་དུས་ཨ་ནི་ཀྱི་ཡུ་ཁུ་རེན་གྱི་གྲུ་ཚུགས་ཡོད་ན་མེད་ན། མཚོ་གི་གྲུ་ཚུགས་ཡོད་ན་མེད་ན། ཨོ་དེ་ས་ལོ་ཡ་འདི་རེད་ནི་རེད་བ། འོ་དེའི་གི་ནང་ལོགས་ལ་ད་ར་ཤི་ཡ་གིས་ཆི་ཟེར་དགོས་རེད། ཁོ་ཅིག་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དྲག་རྒོལ་དེ་འདྲ་ཡིན་ན་ད་ལྟ་ངས་ཨོ་དེ་ས་ཁོ་རང་གི་གྲོང་ཁྱེར་ནང་ལོགས་ལ་མ་ཡིན་པ་ཅིག་རེད་བ། མཚོ་ནག་པོ་གི་ཁུལ། མཚོ་ནག་པོ་གི་ཆུ་ནང་ལོགས་ལ། ད་རྒྱ་མཚོ་ནང་ལོགས་ལ་ཨ་ནི་དྲག་རྒོལ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན། ཡུ་ཁུ་རེན་གྱིས་བཤད་སྲོལ་བྱས་པ་ཡིན་ན་ར་ཤི་ཡ་གི་འཕུར་གྲུ་གིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ག་རེ་གི་ཐོག་ལ་བྱས་ནས་ཟེར་ཙང་མ། ད་མཚོ་གི་ཐོག་ལ་དྲག་རྒོལ་བྱས་དུས་གཙོ་བོ་དེ་མཚོ་གི་གྲུ་གཟིངས་ཐོག་ལ་ད་དྲག་རྒོལ་བྱས་བསྡད་པའི་གི་གནས་ཚུལ་རེད་ནི་རེད་མ་རེད། དེ་ཡིན་ཙང་མ་ད་རེས་ཀྱི་གྲུ་གཟིངས་དེ་འདྲ་ཅིག་ལ་ཨ་ནི་ར་ཤི་ཡ་གིས་དྲག་རྒོལ་བྱས་ནས། དེ་གྲུ་གཟིངས་དེ་འགྲོ་ས་གི་མཚོ་དེ་ཡིན་ན་མཚོ་ནག་པོ་ཟེར་ཡ། Black Sea ལོ་ཡ་འདི་ཡིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་འདུག་དེ་གྲུ་གཟིངས་འདི་འདྲ་ཡིན་ན་ད་རྒྱལ་ཁབ་སུ་གི་འོག་ལ་ཐོ་འགོད་བྱས་པའི་གི་གྲུ་གཟིངས་ཅིག་རེད་འདུག་ཟེར་དུས་ཙམ་པ། དེ་འདྲ་ཡིན་ན་ཨ་ནི་ཚོང་འབྲེལ་གྱི་གྲུ་གཟིངས་ཅིག་ཡིན་པ་བཅས། ད་ཚོང་གི་ཅ་ལག་དེ་ཚོ་ཕར་ཚུར་དབོར་འདྲེན་བྱེད་མཁན་གྱི་དེ། དེ་འདྲ་ཡིན་ན་ཕ་ན་མ་ལོ་ཡ་རྒྱལ་ཁབ་འདི་གི་འོག་ལ་ཐོ་འགོད་བྱས་པའི་གི་གྲུ་གཟིངས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་འདུག་གྲུ་གཟིངས་དེ་གི་མིང་ལ་ཝིག་ཊྲེས་ལོ་ནས་འདི་འདྲ་ཅིག་ལབ་གི་འདུག་ད་འོ་ན་ཨ་ནི་པ་ན་མ་ཟེར་ཡ་རྒྱལ་ཁབ་འདིའི་འོག་ལ་ཐོ་འགོད་བྱས་པའི་གི་གྲུ་གཟིངས་དེ། དེ་ནི་མཚོ་ནག་པོ་གི་ཐོག་ལ་སླེབས་ཡོང་དུས་དེ་ར་ཤི་ཡ་གིས་དྲག་རྒོལ་བྱེད་རྒྱུ་རྒྱུ་མཚན་ཅི་རེད་ཟེར་ན། དེ་ཨ་ནི་ཅིག་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཡུ་ཁུ་རེན་གྱི་གྲུ་ཚུགས་གཙོ་བོ་ཨོ་དེ་ས་ལོ་ཡ་འདི་ནང་ལ་འགྲོ་རྒྱུ། ཨ་ནི་ར་ཤི་ཡ་གིས་བཤད་སྲོལ་བྱས་པ་ཡིན་ན། དེའི་ནང་ལོགས་ལ་ད་ཆི་ཟེར་གི་རེད་ཅིག་ཚོང་འབྲེལ་གྱི་ཅ་ལག་ཙམ་མ་ཟད་པའི་གི་གོ་མཚོན་དེ་འདྲ་ཨ་ནི་འཁུར་རྒྱུ་ལ་ཨ་ནི་ཁོ་རང་ཚོ་གིས་ད་སྐྱོན་འཛུགས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་སྔོན་མ་ཡིན་ན་གྲུ་གཟིངས་ཀྱི་ཐོག་ལ་དྲག་རྒོལ་བྱས་ལེ། དེ་ད་རེས་ཡིན་ན་དྲག་རྒོལ་བྱེད་དེ་རྒྱུ་མཚན་གཙོ་བོ་དེ་འདི་འདྲ་གི་ཐོག་ནས་དྲག་རྒོལ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ད་གྲུ་གཟིངས་དེ་ཐད་ཀར་ཨ་ནི་ཡུ་ཁུ་རེན་དང་འབྲེལ་ཚུལ་བཤད་པའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་དྲག་རྒོལ་བྱེད་འཇོག་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་དེའི་ནང་ལོགས་ལ་ཡོད་པའི་གི་ཨི་ཇིབ་ཟེར་ནས་རྒྱལ་ཁབ། ད་འཛམ་གླིང་ནང་ལོགས་ནས་སྲིད་པའི་དཔལ་ཡོན་ད་སྔ་ཤོས་གྲས་ལ་བརྩི་བསྡད་པའི་གི་རྒྱལ་ཁབ། ད་དེ་རིང་ཁ་སང་དུ་དེ་ཙང་ཁོ་རང་ཚོ་གི་ཆི་ཟེར་དགོས་རེད་ཅིག་མངའ་ཐང་དེ་ཆེན་པོ་བརྩི་ལེ་མ་རེད། ཡིན་པ་ཡིན་ནའི་ད་གནའ་སྔ་མོ་གི་ལོ་རྒྱུས་ནང་ལ་བལྟ་བ་ཡིན་ན། འཛམ་གླིང་ནང་ལོགས་ད་འགྲོ་བ་མི་གི་སྲིད་པའི་དཔལ་ཡོན་ཆེས་ཐོག་མ་དར་ས་ཅིག་ལ་ངོས་འཛིན་བྱས་བསྡད་པའི་གི་རྒྱལ་ཁབ་དེ་རེད་ནོ་ལེ་རེད། ཨི་ཇིབ་ཟེར་ཡ་འདི། འདི་ཡིན་ཙང་པ་ད་དེའི་གི་ཨ་ནི་མི་གཅིག་ད་རེས་ཀྱི་གྲུ་གཟིངས་དེ་ནང་ལོགས་ནས་ར་ཤི་ཡ་གི་དྲག་རྒོལ་འོག་ནས་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཁོ་འདྲ་ཡིན་ན་དེ་ནང་ལོགས་ལས་གཙོ་བོ་ཆི་ཟེར་གི་རེད་ཅིག་ཁ་ལག་བཟོ་མཁན་མ་ཤིན་ལས་ཀ་བྱེད་མཁན་དེ་འདྲ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཁོ་ལོ་58ཡིན་པ་ཤེས་གི་འདུག་དེ་ནས་དེ་དང་མཉམ་དུ་ལས་ད་ལྟ་བཤད་སྲོལ་བྱས་པ་ཡིན་ན། ཨ་ནི་གྲུ་གཟིངས་འདི་གི་ནང་ལོགས་ལ་མི་སེར་ཡོད་པ་དེ་ཨི་ཇིབ་གི་མི་སེར་དང་། རྒྱ་གར་གི་མི་སེར། ཊར་ཀི་གི་མི་སེར། དེ་ཚོ་གི་མི་སེར་ཡོད་པ་བཤད་གི་འདུག་དེ་བསད་རྒྱུ་དེ་ཨི་ཇིབ་གི་མི་གཅིག་དེ་འདྲ་ཅིག་བསད། དེ་གཞན་པ་དེ་ནང་ལོགས་གྲུ་གཟིངས་ནང་ལོགས་ལ་ཡོད་པའི་གི་མི་བརྒྱད་ཙམ་ཅིག་ཡོད་ས་རེད། དེ་བརྒྱད་དེ་ག་ཚང་མ་ཨ་ནི་གྲུ་གཟིངས་ནང་ལོགས་ནས་ཨ་ནི་ཆི་ཟེར་དགོས་རེད་ཅིག་རང་རང་སོ་སོ་སྲོག་སྐྱོབ་ས་གི་ད་ཀྱི་ཆུ་སྒང་ལ་ཡར་ལྡིང་ཡག་གི་དེ་འདྲ་ཡོད་རེད་བ། སྲོག་སྐྱོབ་ཡག་གི་ད་གྲུ་གཟིངས་བཟོ་སྟངས་འདྲ། ཤིང་ལེབ་བཟོ་སྟངས་འདྲ། འོ་དེ་འདྲ་སྒང་ནས་ཨ་ནི་ཕར་བྲོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ནས། དེ་གྲུ་གཟིངས་དེ་འདྲ་ཡིན་ན་གཏོར་རྒོལ་ངན་པ་བཏང་ནས་ད་ལྟ་འགྲོ་མི་ཐུབ་ཡ་བཟོས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ད་གནས་ཚུལ་གཉིས་པ་དེ་ཅི་རེད་ཟེར་ཙམ་པ། གནས་ཚུལ་གཉིས་པ་དེ་ར་ཤི་ཡ་གིས་ད་དེ་གི་ད་ལྟ་ཡུ་ཁུ་རེན་གྱི་གྲུ་ཚུགས་ཨོ་དེ་ས་ལོ་ཡ་གྲོང་ཁྱེར་འདི་གི་ལྷོ་ཕྱོགས་ལ་ཨ་ནི་ཅིག་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནང་ལ་དྲག་རྒོལ་བྱེད་ཡ་དེ་འདྲ་ཡིན་ན་གཙོ་བོ་ཨ་ནི་ཁོ་རང་ཚོ་གི་ས་ཐོག་ལ་རྒྱབ་རྒྱུ་དེ་ཨ་ནི་ར་ཤི་ཡ་གི་འབར་མདེལ་དེ་འདྲ་བེད་སྤྱོད་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་སྒྱོགས་མདེལ་དེ་འདྲ་བྷ་ལི་སི་ཊིག་གི་མི་སའིལ་ལོ་ནས་དེ་གི་མིང་ལ་ཨི་སི་ཁན་དེར་ བྷ་ལི་སི་ཊིག་མི་ཛའིལ་ལབ་ནས་དེ་འདྲ་ཅིག་ལབ་འདུག་དེ་འདྲ་ཅིག་ཨ་ནི་ཨོ་དེ་ས་ལབ་ཡ་གྲོང་ཁྱེར། གྲུ་ཟུར་གྱི་གྲོང་ཁྱེར་འདི་ནང་ལོགས་ལ་བརྒྱབ་པ་ཟེར་གི་རེད་པ། འདི་གི་ལྷོ་ཕྱོགས་ངོས་ཟེར། ད་འདི་ནང་ལ་བརྒྱབ་ནས་ཨ་ནི་མི་བསད་རྒྱུ་དེ་འདྲ་ཡིན་ན་མི་གཅིག་བསད་པ་དང་གསུམ་ཙམ་ཨ་ནི་རྨས་སྐྱོན་གཏོང་རྒྱུ་དེ། ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་འབར་མདེལ་གྱི་དྲག་རྒོལ་ཡིན་དུས་ཨ་ནི་ཅིག་དེའི་གི་ཁང་པ་དང་དེ་འདྲ་གཏོར་རྒོལ་ངན་པ་གཏོང་རྒྱུ་གཙོ་བོ་རྒྱག་ས་དེ་འདྲ་ཡིན་ན་ཁོ་རང་ཚོ་གི་ཞིང་ལས་ཀྱི་ལྟེ་གནས་agricultural site ལབ་ཡ་ཅིག་ཡོད་རེད་པ། ད་ཞིང་ལས་དང་དེ་འདྲ་དང་འབྲེལ་བའི་གི་དམིགས་བསལ་གྱི་ལྟེ་གནས་བཟོ་གྲྭ་ཡང་ན་དེ་འདྲ་ལ་བརྒྱབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་དེ་ནས་དེ་དང་མཉམ་དུ་ད་གནས་ཚུལ་གསུམ་པ་དེ་ཅི་རེད་ཟེར་ཙམ་པ། གནས་ཚུལ་གསུམ་པ་དེ་འདྲ་ཡིན་ན་ར་ཤི་ཡ་གི་ཨ་ནི་འཕུར་གྲུ་དྲག་རྒོལ་ཆེན་པོ་བྱས་ནས་དེ་འདྲ་ཡིན་ན་ད་གཙོ་བོ་དེ་ས་ཆ་གཞན་པ་མང་པོ་ལ་བརྒྱབ་ཡོད་པའི་གི་གནས་ཚུལ་འདུག་སྟེ། དེ་ནང་ལོགས་ནས་གཙོ་བོ་ད་རེས་ཀྱི་འཕུར་གྲུ་དྲག་རྒོལ་བྱེད་ས་དེ་ཨ་ནི་ཡུ་ཁུ་རེན་གྱི་ས་ཆ་ལྷོ་ཤར་ལ་ཡོད་པའི་གི་ཛ་པོ་རི་ཤི་ཡ་ཟེར་ཡ་འདིའི་གི་གྲོང་ཁྱེར་གྱི་ལྷོ་ཤར་ངོས་སུ་ལ་ཨ་ནི་ར་ཤི་ཡ་གི་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་བཤད་སྲོལ་བྱས་པ་ཡིན་ན་ས་ཆ་འདི་དང་གཞན་པ་མང་པོ་ལ་ཨ་ནི་ར་ཤི་ཡ་གི་འཕུར་གྲུ་མང་པོ་གི་ཅི་ཟེར་དགོས་རེད། དྲག་རྒོལ་བྱས་ནས་འཕུར་གྲུ་ཁྱོན་བསྡོམས་པ་ཡིན་ན་88་ཙམ་བརྒྱབ་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནང་ལོགས་ནས་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན་འཕུར་གྲུ་70་ལྷག་ཙམ་ཁོ་རང་ཚོ་གི་མར་གནམ་དམག་སྲུང་སྐྱོབ་ཚན་པ་གི་ནུས་མེད་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་དེ་འདྲ་རེད་དེ་ཤག་དེ་ཛ་པོ་རི་ཤི་ཡ་ནང་ལོགས་དྲག་རྒོལ་བྱས་ཡོང་དུས་ཨ་ནི་དམིགས་བསལ་གྱི་ནུས་ཤུགས་དང་བསྟུན་ནས་དེ་འདྲའི་མང་པོ་ལ་བརྒྱབ་ཡོད་ས་རེད། དེ་ཡིན་པ་ཡིན་ནའི་ད་རེས་བརྒྱབ་ནས་མི་ཤི་རྨས་གཏོང་རྒྱུ་དེ་གཙོ་བོ་ཡིན་ན་ཨ་ནི་སྤྱིར་བཏང་གི་མི་མང་དཀྱུས་མ་དེ་འདྲ་བསྡད་ས་གི་ཁང་པ་གཅིག་ལ་བརྒྱབ་ནས་སྙིང་རྗེ་ཨ་ནི་སྤུ་གུ་ལོ་13་ཙམ་གཅིག་དང་ཨ་ནི་ཁོ་རང་གི་པཱ་ལགས། དེ་ནས་དེ་བཞིན་གྱི་སྐྱེ་དམན་བུད་མེད་དེ་འདྲའི་ལོ་ཕལ་ཆེར་80་ཙམ་ཅིག་ཡིན་པ་བཤད་ཀྱི་འདུག་ད་དེ་འདྲའི་གསུམ་ཙམ་ཅིག་བསད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་མི་བདུན་ལྷག་ཙམ་ཅིག་ད་རེས་ཀྱི་དྲག་རྒོལ་འདི་གི་འོག་ནས་ཨ་ནི་ཅི་ཟེར་དགོས་རེད་ཅིག་ད་རྨས་སྐྱོན་བཏང་ཡོད་པ་ཟེར་དུས་ཙམ་པ་ད་འཕུར་གྲུ་88་ཙམ་ཅིག་བརྒྱབ་ཡོད་ན་ད་དེ་ནང་ལོགས་70་ཙམ་ཅིག་མ་གཏོགས་གཞན་པ་དེ་ཚོ་དེ་དྲག་རྒོལ་བྱས་ཡོང་དུས་ད་དྲག་རྒོལ་ངན་པ་བྱས་ཡོད་ས་རེད། དེ་ནུས་ཤུགས་བསྟན་ནས་ད་དེ་མི་བསད་རྒྱུ་དེ་འདྲ་ཡིན་ན་གཙོ་བོ་ད་མི་མང་དཀྱུས་མ་བསྡད་ས་དེ་འདྲ་ཁང་པ་ལ་བརྒྱབ་ནས་དེ་ནས་ནང་མི་གཅིག་གི་པཱ་ལགས་གཅིག་དང་ཨ་ནི་སྤུ་གུ་གཅིག་དེ་ནས་དེ་མ་ཡིན་པ་གཞན་པ་ནང་མི་གཅིག་གི་སྐྱེ་དམན་ད་ལོ་ཆེན་པོ་དེ་འདྲ་གཅིག་བསད་ཡོད་པའི་གི་དེ་འདྲ་གསུམ་བསད་ཡོད་པའི་གི་གནས་ཚུལ། དེ་དང་མཉམ་དུ་ལ་ཨ་ནི་ཁོ་རང་ཚོ་གི་ནུས་ཤུགས་ཀྱི་བསྟན་ནས་ཕ་ཝར་ལབ་ཡ་ད་དེ་འདྲའི་ཨ་ནི་རྦད་དེ་མེད་པ་ཆགས་ནས་གློག་མེད་པ་ཆགས་རྒྱུ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ར་ཤི་ཡ་གི་ཨ་ནི་ཡུ་ཁུ་རེན་གི་ཐོག་ལ་ད་དྲག་རྒོལ་གསར་ཤོས་དང་དྲག་རྒོལ་ངན་ཤོས་དེ་དེ་འདྲ་ཡིན་ན་ཡུ་ཁུ་རེན་གི་མཐུད་དེ་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ཚབས་ཆེན་བྱས་པའི་གི་འདི་ལ་ཡ་ལན་གསར་ཤོས་ཅིག་ར་ཤི་ཡ་གི་བྱས་པའི་གི་གནས་ཚུལ་ཆགས་ནས་དེ་ད་ལྟ་ཡིན་ན་ཁོ་གཉིས་བར་རོ་རེད། ད་ཕན་ཚུན་ཧ་ཅང་གི་གནམ་དམག་གི་དྲག་རྒོལ་ཇེ་ཆེ་ཞིག་རེད་ཞེས་པ་ཅིག་མ་གཏོགས་ཨ་ནི་ཁོ་གཉིས་བར་རོ་ད་ཅི་མེ་འཕེན་མཚམས་འཇོག་ཟེར་ལེ་འདྲ་དང་དམག་འཁྲུག་མཇུག་སྒྲིལ་རྒྱུ་གི་དེ་ནས་ཅི་འགྱུར་བ་བཟང་ས་ནི་གང་ཡང་ཅིག་ཡོང་གི་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་གནས་ཚུལ་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།